ད་འབྲི་གུང་སྐྱོབ་པ་འཇིག་རྟེན་མགོན་པོ། ད་འཇམ་མགོན་ས་པཎ་གྱི་སྔོན་ལ་རེད། ད་འབྲི་གུང་གང་ལྟར་སྐྱོབ་པ་འཇིག་རྟེན་མགོན་པོ་ད་འབྲི་གུང་དགོན་པ་ཕྱག་བཏབ་མཁན། ཁོ་རང་གི་འབྲི་གུང་དགོངས་གཅིག་ནང་ལོགས་ལ་ཡ་བདག་གཞན་མཉམ་བརྗེའི་ལག་ལེན་འདི་ས་མཐོན་པོའི་ཉམས་ལེན་རེད། ལས་དང་པོ་པས་བྱེད་ཡ་མ་རེད་གསུངས་ཡོད་རེད། ད་དེ་ལ་ཡ་འཇམ་མགོན་ས་པཎ་གྱིས་བཀའ་བཀྱོན་གནང་ཡོད་རེད། ད་འཇམ་མགོན་ས་པཎ་གྱིས་བཀའ་བཀྱོན་གནང་བ་དེ་ཏག་ཏག་དེ་བསྡད་ཀྱི་ཡོད་རེད། དེ་ཡིན་ནའི་འབྲི་གུང་སྐྱོབ་པ་འཇིག་རྟེན་མགོན་པོ་གིས་དགོངས་པ་རྒྱ་ཆེན་པོ་ཞིག་བཞེས་པའི་བཀའ་མོལ་རེད་ད། དེ་གཏོང་ལེན་ཉམས་ལེན་དེ་ལས་སླ་པོ་ཡོད་མ་རེད། ཅིག་གཏོང་ལེན་ཉམས་ལེན་དངོས་གནས་དྲང་གནས་བྱེད་ཀྱི་ཡིན་ན་གཞན་གྱི་སྡུག་བསྔལ་སོ་སོས་ལེན་གྱི་ཡོད་རེད་བ། ད་དམིགས་པའི་ཚུལ་དུ་ད་རེད། དམིགས་པའི་ཚུལ་དུ་ད་རེད་དེ། དེ་ཡིན་ཙང་བློ་སྦྱོང་གི་དཔེ་ཆ་དེ་ཚོ་ནང་ལོགས་ལ་ཡ་གཞན་གྱི་སྡུག་བསྔལ་དངོས་གནས་དྲང་གནས་གཏོང་ལེན་ཉམས་ལེན་བྱེད་འོང་དུས་ག་ལ་གཏོང་ལེན་ཉམས་ལེན་ཚད་ལོངས་པ་བྱས་པས་ན་གཞན་གྱི་སྡུག་བསྔལ་སོ་སོའི་སྟེང་ལ་ལེན་དུས་ག་ལ་ཡ་སོ་སོ་ཏོག་ཙམ་མ་སྐྱིད་པ་ཡོང་གི་རེད་གསུང་གི་འདུག་བ། ཁོ་བདག་འཛིན་ལ་གནོད་ཀྱི་ཡོད་རེད་བ། ད་སོ་སོ་ཏོག་ཙམ་མ་སྐྱིད་པ་ཡོང་གི་མི་འདུག་ན་གཏོང་ལེན་གྱི་ནག་ཐིག་ཐེབས་ཡོད་མ་རེད་གསུང་གི་འདུག་བ། ནུབ་ཕྱོགས་ལ་ཡ་དེང་རབས་སྙིང་རྗེ་གཞི་བཞག་གི་ཐབས་ལམ་བསླབ་དུས་ག་ལ་ཡ་མ་ཤེས་དྲིན་དྲན་དྲིན་རྩ་ནས་བསླབ་ཀྱི་ཡོད་མ་རེད། མ་ཤེས་དྲིན་དྲན་བསླབ་པ་ལ་སྐྱེ་བ་སྔ་ཕྱི་ཁས་ལེན་དགོས་རེད་བ། ད་ག་རེ་བསླབ་དགོས་རེད་ཟེར་ན་སྤྱོད་འཇུག་ནས་གསུངས་པའི་བདག་གཞན་མཉམ་པ་དེ། རང་རང་སྡུག་བསྔལ་འདོད་པ་དང་སྡུག་བསྔལ་མི་འདོད་པ་བཞིན་དུ་གཞན་ཐམས་ཅད་སྡུག་བསྔལ་འདོད་པ་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་རེད་ཟེར་བྱས་བདག་གཞན་མཉམ་པ་དེ། བདག་གཞན་ད་བརྗེ་བ་དེ་ཏོག་ཙམ་རྙོག་དྲ་ཚ་ཡོད་རེད། གང་ཟེར་བདག་གཞན་བརྗེ་བ་ལ་བློ་ཁོག་དགོས་རེད་བ། ད་གཏོང་ལེན་བྱེད་པ་ལ་བློ་ཁོག་དགོས་རེད། གང་ཟེར་གཞན་གྱི་སྡུག་བསྔལ་སོ་སོས་ལེན་གྱི་ཡོད་རེད་བ། ད་བདག་གཞན་མཉམ་པ་ལ་ཡ་དཀའ་ངལ་ཡོད་མ་རེད། བདག་གཞན་མཉམ་པ་དེ་གཞན་དང་རང་གཉིས་བར་དུ་འབྲེལ་བ་བཟོ་གི་ཡོད་རེད་བ། ད་རྒྱུ་འབྲས་མན་ངག་བདུན་གྱི་ནང་ལོགས་ལ་ཡ་འབྲེལ་བ་ག་འདྲས་བཟོ་དགོས་རེད་ལབ་ན། ད་འདི་གའི་ཚང་མ་ཚེ་སྔོན་མ་ངའི་ཨ་མ་བྱས་མྱོང་བ་རེད། དེ་ཙང་བཀའ་དྲིན་རྗེས་དྲན་བྱེད་དགོས་རེད། དེ་ཙང་སེམས་ཅན་ཐམས་ཅད་ང་དང་འབྲེལ་བ་ཡོད་རེད། ཚེ་སྔ་མ་ཨ་མ་བྱས་མྱོང་བ་རྐྱང་རྐྱང་རེད་ལབ་དུས་ག་ལ་རང་རྒྱུ་མཚན་དུ་བྱས་ནས་ཨ་ནི་གཞན་དང་འབྲེལ་བ་གཏུག་གི་ཡོད་རེད་བ། ད་སྐྱེ་བ་སྔ་ཕྱི་ཁས་མ་ལེན་པ་བྱས་མ་ཤེས་བེད་སྤྱོད་མ་བྱས་པ་ནི་འོ་ན་འབྲེལ་བ་ག་འདྲས་བཏགས་དགོས་རེད་ལབ་ཡོད་ན། ཨ་ནི་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་གཅིག་གྱུར་རེད། ད་common humanity ཟེར་དང་། དེ་ཙང་སྐུ་མདུན་གྱི་གསུང་ཆོས་ནུབ་ཕྱོགས་དུ་བ་གསུང་ཆོས་གནང་པའི་སྒང་སྐབས་མང་པོ་ལ་oneness of humanity གསུང་གི་འདུག་བ། ཏན་ཏན་དགོངས་པ་བཞེས་དགོས་རེད། བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་གཅིག་མཚུངས། ད་ནང་པ་སངས་རྒྱས་པའི་མི་ཙམ་མ་རེད། བློ་ཁོག་ཆེན་པོ་བྱས་བྱས་སེམས་ཅན་ཐམས་ཅད་ལ་བཤད་དགོས་རེད། ད་ག་འདྲ་འཇོན་ནས་མ་འཇོན་ནས་འཇོན་ནས་མ་འཇོན་ནས་ཁ་ནས་འགྲོ་བ་མི་ཐམས་ཅད་ལབ་གི་མ་རེད། ད་གཅིག་དེང་རབས་ཀྱི་སྤྱི་ཚོགས་ནང་ལ་སྐྱབས་མགོན་རིན་པོ་ཆེ་བཀའ་གནང་དུས་ག་ལ་འགྲོ་བ་མི་ཐམས་ཅད་གསུང་གི་ཡོད་རེད། ད་all human beings, oneness of humanity. ད་ནང་པ་སངས་རྒྱས་པས་ད་དེ་ལ་བློ་ཁོག་ཆེ་བྱས་བྱས་གང་ལྟར་སེམས་ཅན་ཐམས་ཅད་ལབ་ཤེས་དགོས་རེད། སེམས་ཅན་ཐམས་ཅད་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་གཅིག་མཚུངས་རེད་ལབ་ཡོང་དུས་ག་ལ། ད་གཅིག་མཚུངས་ཡིན་པའི་བློ་དེ་གིས་ནི་སྙིང་རྗེའི་གཞི་བཏིང་ནས། ཨ་ནི་རང་སྡུག་བསྔལ་འདོད་མཁན་མི་འདོད་ན་གཞན་སྡུག་བསྔལ་བ་ལ་ཡ་ཨ་ནི་སྙིང་རྗེ་སྐྱེ་དགོས་རེད། གང་ལྟར་ད་ལྟ་སྤྱོད་འཇུག་ནང་ལོགས་ལ་ཡིན་པ་དང་། རང་གི་སྡུག་བསྔལ་སེལ་དགོས་ན་གཞན་གྱི་སྡུག་བསྔལ་སེལ་འོས་པ་རེད། གང་ཡིན་ཟེར་ན་སྡུག་བསྔལ་ཡིན་པའི་ཕྱིར། རྟགས་དཔེ་སྙིང་རྗེ་པོ་གསུངས་ཡོད་རེད་ད། རང་གི་སྡུག་བསྔལ་སེལ་བར་འོས་པ་ཡིན་ན་གཞན་གྱི་སྡུག་བསྔལ་སེལ་བར་འོས་པ་རེད། གང་ཡིན་ཟེར་ན་གཞན་གྱི་སྡུག་བསྔལ་དེ་སྡུག་བསྔལ་ཡིན་པའི་ཕྱིར། སྡུག་བསྔལ་ཡིན་ན་སྤྱིར་སྡུག་བསྔལ་སེལ་ཡིན་ན་སེལ་འོས་པས་ཁྱབ་རེད། ད་རང་གི་སྡུག་བསྔལ་སེལ་འོས་པ་ན་གཞན་གྱི་སྡུག་བསྔལ་སེལ་འོས་པ་རེད་ཟེར་བྱས་གྲུབ་འདུག་བ། དེ་ཚོ་ད་ལྟ་ཅིག་དེང་རབས་ཀྱི་སྤྱི་ཚོགས་ལ་ཡང་སྙིང་རྗེ་སྒོམ་སྟངས་དེ་བསླབ་པའི་སྐབས་ལ་སྤྱོད་འཇུག་དང་བློ་སྦྱོང་རྩལ་འདོན་བྱས་བྱས། ཨ་ནི་བདག་གཞན་མཉམ་པ་དེ་གཞི་བཏིང་། བདག་གཞན་མཉམ་པའི་གཞི་བཏིང་བྱས། ཨ་ནི་འདིའི་སྒང་ལ་ཡང་ཨ་ནི་ཅིག་རང་བདེ་བ་དང་སྡུག་བསྔལ་མི་འདོད་པ་གཅིག་མཚུངས་ཀྱི་བློ་བྱས་བྱས། ཨ་ནི་ཨ་ཁ་སྙིང་རྗེ་ཟེར་གཞན་གྱི་སྡུག་བསྔལ་བསམ་བྱས། དེ་ལ་ཡང་ཨ་ནི་བྲལ་འདོད་ཀྱི་བློ་སྐྱེ་གི་ཡོད་རེད། ད་འདིའི་གཞུག་གུ་ཨ་ནི་གཞི་ནས་གཏོང་ལེན་བསླབ་ཀྱི་ཡོད་རེད། ད་གཏོང་ལེན་དེ། ད་གཏོང་ལེན་དེ་དམིགས་པ་དངོས་གནས་བྱས་པས་ན། བློ་ཁོག་ཆེན་པོའི་ཉམས་ལེན་རེད་བ། གལ་སྲིད་གཞན་གྱི་སྡུག་བསྔལ་ཚང་མ་སོ་སོ་བས་དུ་བ་ནག་པོ་དང་ཆུ་རུད་དེ་ཚོ་ཚུར་འཁྱེར་ཡོང་བྱས། སོ་སོའི་སྙིང་གི་ནང་ལ་ཐིམ་པར་བསམ་བཏང་རོགས། ད་ཚོ་དགའ་རབ་བློ་ཁོག་ཆེན་པོ་རེད། དེ་ཡིན་ཙང་ད་དེ་ཚོ་བྱེད་དུས་ག་ལ་དགའ་རབ་བློ་ཁོག་ཆེན་པོའི་ཉམས་ལེན་ཡིན་ཙང་ནུབ་ཕྱོགས་ལ་ཡ་དེའི་རིགས་དེ་བསླབ་ས་ཡོད་མ་རེད། ཐོག་མ་གལ་སྲིད་ཅིག་སེམས་ཀྱི་ནུབ་ཕྱོགས་སྤྱི་ཚོགས་སྤྱི་ལ་ཡ་དངངས་སྐྲག་འདི་ཁྱབ་ཆེན་པོ་ཞེ་པོ་ཅིག་ཡོད་རེད། སྤྱི་བཏང་ནས། འདིའི་སྒང་ལ་ཡང་མི་མང་པོ་ཅིག་ད་གཅིག་པོ་གཅིག་པོ་བསྡད་བསྡད་ཀྱི་ཡོད་རེད་བ། བཟའ་ཚང་ཡིན་སྤུ་གུ་ཡིན་ནའི་སྤུ་གུ་གཅིག་གཉིས་ཙམ་མ་གཏོགས་ཡོད་མ་རེད། བཟའ་ཚང་ཆུང་ཆུང་བྱས། ཨ་ནི་ཅིག་འདུས་སྡེ་ཚོགས་ནས་ཀོ་མིའུ་ནི་ཊི་དེ་འདྲ་ཡོད་མ་རེད་བ། ད་དགེ་འདུན་གྱི་སྡེ་དང་ཅིག་སོ་སོ་སྙིང་ཉེ་པོ་ཡོད་ས། ཨ་ནི་ལས་ཀ་ག་པར་རག་ས་ལ་ས་ཆ་དེ་སྤོས་བཞག་གི་ཡོད་རེད། དེ་བྱེད་དུས་ག་ལ་ཅིག་ག་འདྲ་འགྲོགས་འདྲིས་ཡོད་པ་ཚང་མ་མང་ཆེ་ཁ་ཐུག་ཁ་ཐུག་གི་འཕྲལ་སེལ་འཕྲལ་སེལ་མ་གཏོགས་སྙིང་ཉེ་པོ་བཞག་ས་གི་མི་ཞེ་དྲག་མེད། འདི་སྒང་ལ་ཡང་ཅིག་ཆོས་དད་གཏིང་ཟབ་ཡག་པོ་ཡོད་ན་ཡང་ཆོས་ཀྱི་ཉམས་ལེན་གྱི་ཐོག་ནས་ང་ཚོ་བོད་པ་རྒན་པ་དང་ཕྱི་རྒྱལ་དུ་བ་ཡོད་པའི་རྒན་གོག་གཉིས་བར་ལ་ཁྱད་པར་ག་རེ་རེད་ཟེར་ན། བོད་པ་རྒན་པ་དེ་ད་རྒན་ཡོལ་ཐེབས་ཚར་བའི་གཞུག་གུ་དེ་ཞེ་དྲག་ཞེ་དྲག་འགུལ་སྐྱོད་ཀྱི་རྒྱབ་སྐྱོར་མི་འདུག་ནས་ལག་པར་ཕྲེང་བ་ཞིག་གིས་ཨོཾ་མ་ཎི་པདྨེ་ཧཱུྃ་ལོ་ཟེར་གླིང་སྐོར་སྐོར་ར་ཕྱིན། ཇ་མཉམ་པོ་འཐུང་བསྡད་བསྡད་ཀྱི་རེད་བ། ད་དེ་ག་འདྲ་སེམས་པ་སྐྱིད་པོ་ཡོད་རེད། ད་ནུབ་ཕྱོགས་དེ་གི་དེ་ནི་རྒན་གསོ་ཁང་ནང་ལོགས་ལ་ད་ཤི་སྒུག་བཏང་བསྡད་རྒྱུར་སྙིང་རྗེ། ཆོས་ནི་ཡོད་མ་རེད། མ་ཎི་འདོན་ཡ་ནི་ཡོད་མ་རེད། སྐོར་ར་རྒྱབ་ས་དགོན་པ་ནི་ཡོད་མ་རེད། ལྷ་ཁང་ནི་ཡོད་མ་རེད། ད་དངོས་གནས་དྲང་གནས་དེ་སྤྱི་ཚོགས་ཁོ་རང་ཁོར་ཡུག་གི་ཐོག་ནས་དེ་འདྲ་ཆགས་པ་རེད་བ། ད་ཆགས་དུས་ག་ལ་སེམས་ཡུར་བུ་དང་ལོན་ལི་ནེས་དང་སེམས་ཀྱི་དཀའ་ངལ་ཡོད་དེ་ཉིད་ཀྱི་སྤྱི་ཚོགས་ནང་ལ་ཁྱབ་ཆེན་པོ་རེད། དེ་དང་མཉམ་པོ་ལ་ཡང་རྣམ་རྟོག་ཚ་བོ་བྱས་ལམ་སང་དེ་འདྲ་ཡོད་དུས་ག་ལ་ད་སེམས་ཀྱི་ན་ཚའི་རིགས་ལ་ཡང་སྙིང་རྗེའི་ཉམས་ལེན་དང་དེ་ཚོ་གི་ཞེ་པོ་ཕན་གྱི་རེད། དེ་ཙང་ཕྱིས་སུ་ནུབ་ཕྱོགས་ལ་ཁྱབ་ཆེན་པོ་འགྲོ་ཡ་དེ་ཁོ་ཚོ་ནང་པ་བྱེད་མཁན་འགྲོ་ནི་མ་རེད་ད། རེད་བ། ཁོ་ཚོ་ནང་པ་བྱེད་མཁན་འགྲོ་ནི་མ་རེད། ནང་པ་ག་རེ་བྱེད་ནི་བྱེད་པ་རེད་བ། གཅིག་ནུབ་ཕྱོགས་ལ་ཡ་གཅིག་ཆོས་རུབ་ཀྱི་ལམ་ལུགས་གསར་བ་ག་རེ་བྱས་ན་སྔོན་ལ་སོ་སོ་སྒེར་གྱི་ཁེ་ཕན་མེད་ན་དོ་སྣང་ཁོ་རང་བྱེད་ཀྱི་མ་རེད་བ། སྤྱི་ཚོགས་འགྲོ་སྟངས་ཁོ་རང་ད་ག་རེད། རང་ལ་ཁེ་ཕན་མེད་ན་དོ་སྣང་ཁོ་རང་བྱེད་ཀྱི་མ་རེད། ད་རང་ལ་ཁེ་ཕན་ཅིག་རག་གི་ཡོད་རེད་བ། གཅིག་ནང་པ་ལ་ཡ་ད་སྐྱབས་མགོན་རིན་པོ་ཆེ་ཕན་པ་ཐེངས་མ་མང་པོ་ཆིབས་བསྒྱུར་གནང་བྱས་གསུང་ཆོས་གནང་བཀའ་སློབ་གནང་དུས་ག་ལ་ད་མི་དཔེ་ཁྲི་ཕྲག་འབུམ་ཕྲག་མང་པོ་ཡོང་གི་ཡོད་རེད། དེ་ཚོའི་ནང་ལོགས་ནས་ནང་པ་དངོས་གནས་བྱེད་མཁན་ཧ་ཐུབ་ན་5%ཡོད་འགྲོ། 10%ཡོད་འགྲོ། དེ་མིན་ཚང་མ་ནང་པ་མ་རེད། ད་ཡིན་ནའི་ཁོ་ཚོ་ནང་པའི་བསླབ་བྱ་དང་སྐྱབས་མགོན་རིན་པོ་ཆེའི་གསུང་ཆོས་དང་དེ་འདྲའི་གི་ཐོག་ནས་སོ་སོ་ཉིན་རེ་ཉིན་རེའི་མི་ཚེའི་ནང་ལོགས་ལ་སེམས་པ་སྐྱིད་པོ་ཡོང་ཡ་ཅིག་དང་ཏོག་ཙམ་བློ་ཁོག་ཆེ་ཡ་ཡོང་ཡ་ཅིག་དང་ཏོག་ཙམ་བློ་ལྷོད་པ་ཡོང་ཡ་ཅིག་གི་ཐབས་ཤེས་ཅིག་བཙལ་གི་ཡོད་རེད་བ། ཁོ་རག་གི་ཡོད་རེད་བ། དེ་འདྲའི་གི་ཐོག་ནས་ཅིག་ག་ནང་པ་ལ་ཡ་དེང་སང་ཆེ་མཐོང་ཞེ་པོ་ཅིག་ཡོད་རེད། དེ་ཚོ་དེ་མཁྱེན་པ་གནང་ན་ཡག་པོ་རེད། དེ་ཡོད་པ་ནང་བཞིན་གྱི་ནང་པའི་ནང་ལོགས་ལ་དངོས་གནས་དྲང་གནས་ཀྱི་ཤེས་བྱའི་མཛོད་དང་མ་སོང་ནས་ཕྱུག་པོ་ཞེ་པོ་ཅིག་ཡོད་རེད་ད། གཅིག་སེམས་ཀྱི་བདེ་སྐྱིད་དང་སེམས་ཀྱི་བློ་ཁོག་སྤྲད་ཡ་དང་སེམས་ཀྱི་ཅིག་གུ་ཡངས་སྟོན་ཡ་དང་དེ་ཚོའི་ཐོག་ལ་ནང་པ་ནང་ལོགས་ལ་ཧ་ལས་པའི་ཡོད་རེད། ད་དེ་ཚོ་དང་སྤྱོད་འཇུག་དང་བློ་སྦྱོང་དང་ཨ་ནི་དེ་ནང་བཞིན་སེམས་ཁམས་རིག་པའི་གི་དངོས་ཁམས་དེ་ཚོའི་ཐོག་ནས་བློ་སྦྱོང་བྱེད་མཁན་ན་དངོས་གནས་དྲང་གནས་དཔེ་ར་པོ་ཡོད་རེད། ང་ཚོ་ད་ལྟ་ཇོ་བོ་རྗེ་གིས་གསུངས་ཡོད་པ་ག་ས་འགྲམ་འོད་ནས་འཛག་ཡང་རུང་། ཡང་ཉོན་མོངས་སྐྱེ་བའི་ཡུལ་རྣམས་ལ། དགེ་བཤེས་ཡིན་པ་སུས་མཐོང་བ། མི་དེ་གང་དུ་གནས་ཀྱང་བདེ། འདི་ཚོ་འདི་དངོས་གནས་དྲང་གནས་བློ་ཁོག་གི་གཏམ་རེད་བ། གཅིག་དགྲ་ཡིན་ནའི་འདྲ་འདུག་གཅིག་གནོད་པ་སྐྱེལ་མཁན་འདྲ་འདུག་བྱམས་པོ་བྱེད་མཁན་འདྲ་འདུག་འདྲའི་མི་དཀྱུས་མ་ལ་ཡ་ཆགས་སྡང་གི་ཉོན་མོངས་སྐྱེ་བའི་ཡུལ་འདི་ཚོ་ལ། ཨ་ནི་གཅིག་དགེ་བའི་བཤེས་གཉེན་གྱི་འདུ་ཤེས་བྱས་བྱས་ཆོས་ཀྱི་བསླབ་བྱ་ལེན་ཐུབ་མཁན་གྱི་མི་དེ་ག་བ་བསྡད་ཀྱི་ནས་ཁོ་སྐྱིད་ཐག་ཆོད་བསྡད་ཀྱི་རེད། ད་འདི་ད་ག་རེད་བ། རེད་བ། ད་ག་ད་ཅིག་ཨ་ནི་ད་ན་ཁ་ཆེ་པཎ་ཆེན་གྱི་ག་ས། སྐྱིད་ན་སྐྱིད་ན་བདེ་བ་ཚོགས་སོང་ངོ་། ཕན་བདེ་ནམ་མཁའ་གང་བར་ཤོག་ག་ད་སྐྱིད་པོ་བྱུང་ན་ངས་གཞན་གྱི་ཕན་ག་ད་བདེ་སྐྱིད་ཀྱི་དོན་དུ་བསྔོ་བ་བྱེད་ཀྱི་ཡིན། ཨ་ནི་ཕན་བདེ་ནམ་མཁའ་གང་བར་ཤོག་སྨོན་ལམ་རྒྱབ། སྡུག་ན་ག་ས་གཞན་གྱི་སྡུག་བསྔལ་ལས་སྡུག་བསྔལ་རྒྱ་མཚོ་སྐེམ་པར་ཤོག་ད་སྡུག་པོ་བྱུང་སོང་ན་ད་ངས་སྡུག་བསྔལ་མྱངས་པ་དེའི་རྐྱེན་བྱས་བྱས་གཞན་གྱི་སྡུག་བསྔལ་དེ་ནང་བཞིན་མྱང་ཡ་ཚང་མ་ངའི་སྒང་ལ་བབས་པར་ཤོག་ངའི་དཀའ་ལས་འདི་སྒང་སླེབས་པར་ཤོག་སྨོན་ལམ་རྒྱབ་བྱས་བློ་ཁོག་བྱེད་དགོས་རེད་བ། ད་འདི་བྱེད་ཡོང་དུས་ག་ལ་ཅིག་སྐྱིད་སྡུག་ག་རེ་བྱུང་པ་ཡིན་ནའི་ཁོ་ཆོས་ཀྱི་ཉམས་ལེན་ལ་འཁྱེར་ཐུབ་མཁན་ཅིག་མི་གཅིག་ན་ད་ཁོ་ལ་ཡ་བར་ཆད་ཟེར་མཁན་ཅིག་ཡོད་མ་རེད། དེ་ཙང་དེ་ཅིག་བརྟན་པ་མ་ཐོབ་བར་དུ་རྐྱེན་ངན་གནོད། ཅིག་སེམས་ཀྱི་བརྟན་པ་མ་ཐོབ་བར་དུ་རྐྱེན་ངན་བར་ཆད་ཀྱི་གནོད་པ་ཡོང་གི་ཡོད་རེད། བརྟན་པོ་ཐོབ་ན་རྐྱེན་ངན་གྲོགས་སུ་འགྱུར། ཅིག་སེམས་ཀྱི་བརྟན་པ་རུ་ཅིག་ག་ལ་གང་འཚམ་ཐོབ་སོང་ན་ཨ་ནི་རྐྱེན་ངན་ག་རེ་འཕྲད་པ་ནས་ཁོ་གྲོགས་ལ་འགྲོ་གི་ཡོད་རེད་བ། ད་གྲོགས་ལ་འགྲོ་ཟེར་ལབ་དུས་ཅིག་བྱང་ཆུབ་ཀྱི་སེམས་ཉམས་ལེན་བྱས་ཡ་དང་སྟོང་ཉིད་ཀྱི་ལྟ་བ་ཉམས་ལེན་བྱས་འདི་འདྲའི་སྒང་འགྲོ་བསྡད་ཀྱི་ཡོད་རེད། དེ་ཡིན་ཙང་སྐྱིད་སྡུག་ག་རེ་ཡིན་ནའི་བཟོད་ཐུབ་ཡ་ཅིག་དང་ཨ་ནི་འཕྲལ་ལ་གང་སྡུག་སྒོམ་ལ་སྦྱར། ད་ཅིག་ཉམས་ལེན་བྱས་ཉམས་ལེན་བྱས་ཟེར་ལབ་དུས་ལན་གཅིག་མི་གཅིག་གདན་གཅིག་གི་སྒང་ལ་ཆུ་ཚོད་གཅིག་གཉིས་བསྡད་ནས་འདོན་པ་འདོན་འདི་གཅིག་པོ་སྐད་ཆ་མ་རེད་ད། ཅིག་ཁ་ཡོད་ལག་ཡོད་ཀྱི་ཉམས་ལེན་འདི་ཉིན་རེ་ཉིན་རེའི་མི་ཚེའི་ནང་ལོགས་ལ་ཡ་ནང་ཆོས་ནས་གསུངས་བཞག་པའི་བསླབ་བྱ་དེ་གའི་དེ་ལག་བསྟར་བྱེད་ཀྱི་འདུག་མི་འདུག་འདི་རེད་བ། སྐྱབས་མགོན་རིན་པོ་ཆེ་ཡང་ནས་ཡང་དུ་གསུང་གི་ཡོད་རེད། ནུབ་ཕྱོགས་ལ་ང་ཞོགས་ཀས་ཆུ་ཚོད་3-4མན་ཙམ་ཞིག་སྒོམ་རྒྱག་གི་ཡོད། ད་སྔ་པོ་ཆུ་ཚོད་3དང་ཕྱེད་ཀ་ཙམ་བཞག་གནང་གི་ཡོད་རེད། 3པ་ཙམ་བཞག་གནང་གི་ཡོད་རེད། ཡིན་ནའི་འདི་ངའི་སྒོམ་འདི་ངའི་བེ་ཊི་རི་ཆར་ཇི་བྱས་པ་ནང་བཞིན་ཡིན། ད་ཕོན་དང་མ་ཚོ་ནས་ཆར་ཇི་བྱས། ད་ཕོན་ཆར་ཇི་བྱས་ནས་དགོས་པ་ག་རེ་བེད་སྤྱོད་བྱེད་དགོས་རེད་བ། དེ་ཙང་དེ་བེད་སྤྱོད་དེ་ཉིན་རེ་ཉིན་རེ་གི་མི་ཚེ་སྤྱོད་པའི་ནང་ལོགས་བེད་སྤྱོད་བྱེད་དགོས་རེད་བ། དེ་ཙང་དེ་ཆོས་ཀྱི་ཉམས་ལེན་ཟེར་ལབ་དུས་ག་ལ་དེ་ཚོ་བློ་སྦྱོང་འདི་ད་ལྟ་ང་ཚོ་དཔེ་ཆ་ལྟ་བའི་ཞོར་ལ་ཡ་བློ་སྦྱོང་འདི་ཡང་ནས་ཡང་དུ་བལྟས་ཀློག་བློ་སྦྱོང་འདི་ཚོ་གཞུང་རྒྱས་པོ་ཡོད་མ་རེད། བློ་སྦྱོང་བསླབ་བྱ་འདི་གི་དེ་ཉིན་རེ་ཉིན་རེ་མཉམ་པོ་འཁྱེར་བ་ཡིན་ན། སོ་སོ་ལ་ཁེ་ཕན་ཡོད་རེད། ཨ་ནི་སེམས་ཀྱི་བདེ་སྐྱིད་ལ་ཁེ་ཕན་ཡོད་རེད། ཨ་ནི་སྤྱིར་བཏང་ནས་དངངས་སྐྲག་ཞེ་དྲག་རང་མེད་པ་བྱས་མི་ཁོ་རང་གཤིས་ཀ་ཏོག་ཙམ་ལྷོད་ཅིག་ད་ག་འདྲ་ཅིག་ལྷག་པར་དུ་ང་ཚོ་ནང་པ་སངས་རྒྱས་པ་ལས་རྒྱུ་འབྲས་དང་སྐྱེ་བ་སྔ་ཕྱི་དང་ཨ་ནི་ཅིག་མི་རྟག་པ་དང་ད་མང་པོ་ཚང་མ་ཡིད་ཆེས་བྱེད་མཁན་ཅིག་གི་རྐྱེན་ངན་ཆུང་ཆུང་ཅིག་འཕྲད་དུས་སྐོར་ལ་ཁ་ལྕགས་སྣ་རེ་སྐད་རྒྱབ་ཞེ་པོ་ཧ་ལས་ལས་བྱས་དེ་ཁྱི་ཏོག་ཙམ་ཁྱད་མཚར་འདུག་བ་དེ། དེ་ཚེ་འདི་ནང་པ་སངས་རྒྱས་པའི་ཞག་རྩི་དེ་ག་ཚོད་སྟོན་དགོས་རེད་ལབ་ན། ཁོ་རྐྱེན་ངན་འཕྲད་པའི་སྐབས་དེ་གདོང་ལེན་བྱེད་ཀྱི་ཐབས་ཤེས་ཡོད་པ་ཞིག་སྟོན་དགོས་རེད་བ། དེ་ཙང་མ་འོངས་པ་ལ་འདི་ནས་ཐོན་བྱས་ཆོས་ཚོགས་རུ་ཟིན་གཞན་ལ་ཆོས་བཤད་པ་ཡིན་ནའི། ད་ཅིག་ཤར་ཕྱོགས་ཀྱི་སྤྱི་ཚོགས་ལ་ནི་ཏོག་ཙམ་དྲག་གི་རེད། ད་ཁོ་མང་ཆེ་དད་པ་ཐོག་འགྲོ་བཞག་གི་ཡོད་རེད་བ། ཞབས་བརྟན་བྱས་འདོན་པ་འདོན་སྔགས་སྤྲད་ཅིག་བྱས་འགྲིག་འགྲོ་བ་རེད། ད་ནུབ་ཕྱོགས་ཀྱི་སྤྱི་ཚོགས་ལ་འདི་འགྲོ་ས་ཡོད་མ་རེད། ཆོས་ཚོགས་དེ་ཚོ་ནང་ལ་མང་ཆེ་ནང་ལ་མི་ཚོ་ཆོས་ཉན་ག་ཡོང་གི་རེད། ཆོས་ཉན་ག་ཡོང་དུས་ག་ལ་ཁོ་ཚོ་ད་ཐར་པ་ཐམས་ཅད་མཁྱེན་པ་ཁ་ནས་ལབ་ཀྱི་ཡོད་ཀྱི་རེད་དེ། དོན་དག་ངོ་མ་སེམས་ཀྱི་བདེ་སྐྱིད་བཙལ་ག་ཡོང་གི་རེད། ཚང་མ་སེམས་ཀྱི་ཞི་བདེ་ཅིག་བཙལ་ག་ཡོང་གི་རེད། དེ་སེམས་ཀྱི་ཞི་བདེ་བཙལ་བ་ལ། ཆོས་བཤད་མཁན་ཁོ་རང་ལ་ཡང་སེམས་ཀྱི་ཞི་བདེ་ཏོག་ཙམ་མེད་ན། ད་དེ་ཁག་པོ་ཞེ་པོ་ཅིག་རེད་བ། ཨ་ནི་ལྷག་པར་དུ་མི་དེ་ཚོ་ཚང་མ་སྤྱང་པོ་རེད། ཁོ་ཚོ་དྲི་མ་ཁ་གི་རེད་བ། ད་དྲི་མ་ཚོར་གི་རེད། ད་ཁོ་འདི་བླ་མ་དགེ་བཤེས་ཁོ་རང་དངངས་སྐྲག་ཆེན་པོ་དང་རྒྱུ་ལ་དགའ་པོ་དང་གཏམ་ལ་ཁྲོ་བོ་དང་ཅིག་ཁྲ་ཁྲ་བམ་པ་བྱེད་དགོས་ཡིན་དུས་ན། གང་ལྟར་མི་སྤྱང་པོ་ཚོ་ལ་ཉི་མ་གཅིག་བསྡད། ཉི་མ་གཉིས་བསྡད། བདུན་ཕྲག་གཅིག་བསྡད། བདུན་ཕྲག་གཉིས་བསྡད། དྲི་ཚོར་གི་རེད་བ། དེ་ཙང་དེ་སོ་སོའི་ངོས་ནས་ད་ནི་དཔེ་ཆ་ལྟ་བའི་སྐབས་ལ་ཡང་། སྤྱི་ཐུག་ཐུག་གི་བློ་སྦྱོང་དང་དེ་གྱད་དེ་འདི་བྱས་བྱས་ནས་ཏོག་ཙམ་བློ་ཁོག་ཡོད་པ་ཅིག་བཟོས། ཨ་ནི་སེམས་ཀྱི་སེམས་ཁམས་རིག་པ་དང་འབྲེལ་བ་ཡོད་པའི་སེམས་ཀྱི་བསླབ་བྱ་དེ་གྱད་ནང་པའི་གཞུང་ནས་ཐོན་པ་དེ་སོ་སོ་རང་གིས་ཉིན་རེ་ཉིན་རེ་ད་ལྟ་ནས་བེད་སྤྱོད་བྱས། བསམ་སྟངས་བཤད་ན་ཤེས་ཡང་ད་ལྟ་དཔེ་ཆ་དེ་ཉམས་ལེན་ནི་རྗེས་མ་བྱེད་ཀྱི་ཡིན་ལབ། ད་དེ་མ་གཞི་རྗེས་མ་ཁོ་རང་ཡོང་འགྲོ་ཡོད་མེད་ཧ་གོ་མ་རེད་བ། དེ་མི་རྟག་པ་ཁས་ལེན་མཁན་ཚོ་གི་རྗེས་མ་དེ་ག་དུས་ཡོང་མེད། དེ་ཡང་དེ། འཆར་གཞི་འཁྲུག་ཡས་ཉེན་ཁ་ཡོད་རེད་ད། ད་ལྟ་ངས་ལ་ཡ་ང་ཉམས་ལེན་བྱེད་དུས་ཚོད་མེད། ང་དཔེ་ཆ་ད་ད་དེ་བྱེད་ཀྱི་ཡིན་ས། རྗེས་དུ་བ་ཅིག་ཉམས་ལེན་བྱེད་ཀྱི་ཡིན་ས། དེ་ད་ལྟ་གུང་ཐང་རིན་པོ་ཆེ་གིས་གཅིག་གསུངས་ཡོད་པ། ག་ད་དམ་ཆོས་ག་རེ་གཅིག་ག་ད་དང་པོ་ངས་ལ་ཡ་དམ་ཆོས་མ་ཤེས་པར་ལོ་20་ཟིན། ཨ་ནི་ཤེས་ནས་བྱེད་ལོང་མེད་པ་20་འགྲོ། ཨ་ནི་ག་ད་དེ་ནི་རྒན་འཁོགས་ཆགས་ནས་ལོ་20་འགྲོ། མི་ཚེ་སྟོང་པར་ཟད་པའི་རྣམ་ཐར་ཡིན་ཟེར་དུས་ཚོད་དེ་ཉེན་ཁ་ཏོག་ཙམ། དེ་ཙང་གཅིག་དཔེ་ཆའི་ཉམས་ལེན་ཟེར་མཁན་དེ་ཡིན་གཅིག་མིན་གཅིག་ཆོས་རར་འགྲོ་གི་ཡོད་དུས་ག་ལ་ང་ཉམས་ལེན་བྱེད་དུས་ཚོད་མེད་ཟེར་དེ་བསམ་སྟངས་ཡོད་མ་རེད་ད། དེ་གཅིག་དེ་ཉམས་ལེན་དང་དེ་མཉམ་པོ་འགྲོ་དགོས་རེད། དེ་ཚོ་དེ་ང་སྔས་མ་དཔེ་ཆ་བལྟས་པའི་སྐབས་ལ་ཡ་ད་ངའི་དགེ་རྒན་དེ་ང་ཁེ་བཟང་ཅིག་ག་རེ་རེད་ཟེར་ན། ངའི་དགེ་རྒན་དེ་ཤག་དགེ་རྒན་སྐྱབས་རྗེ་འཛིན་མེད་རིན་པོ་ཆེ་རེད་བ། དེ་སྐྱབས་རྗེ་འཛིན་མེད་རིན་པོ་ཆེ་ཨིན་ཇིའི་ནང་ལ་ཞུས་པས་ན་all rounded ཟེར་དེ་རེད། ཊི་ཆར། སྙན་ངག་མཁྱེན་གྱི་ཡོད་རེད། བརྡ་སྤྲོད་མཁྱེན་གྱི་ཡོད་རེད། གཞུང་མཁྱེན་གྱི་ཡོད་རེད། ད་དཔེ་ཨ་ནི་ཉམས་བཞེས་ཡག་པོ་ཡོད་རེད། བླ་མ་ནི་རེད། དེ་ཙང་སྐྱབས་རྗེ་རིན་པོ་ཆེ་ང་སྔ་ས་ས་ནས་མ་གཞི་ང་སྔས་མ་ཆུང་ཆུང་སྐབས་ལ་ཡ་ང་ང་རྒྱལ་གྱི་དཀའ་ངལ་ཏོག་ཙམ་ཡོད་རེད།